ལས་ཡུལ་ཤེས་ཡོད། ཧུ་སྐྱིད་པོ་སེམས་ལས་ཁེབས་ཤེས་ཡོད། ཚང་མ་ལ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ད་ལྟ་ས་ཆ་ཡུ་ལེར་པཱས་ལ་ཡོད། ད་ནམ་རྒྱུན་ནས་དེ་ལ་མཚོ་དེ་དཔེ་སྐྱིད་པོ་རེད་ཡོད། ད་ལྟ་མཚོ་དེ་ཚང་མ་གངས་ཆགས་དེ་ཞིག་ཡོད། ད་ལྟ་མཚོ་ཞུ་མི་འདུག་ལ། མཚོ་ད་ལྟ་ཆགས་མི་འདུག་ཡོད། ད་ལྟ་གནམ་གཤིས་དེ་རེ་ག་ལ་གྲང་མོ་ཡོད་རོགས། ཡིན་ན་ད་རེས་ད་ཚ་བ་ད་འདུག་ཡིན་ན་གནམ་གཤིས་ད་ལྟ་ཁོར་ཡུག་དེ་འདྲའི་འདྲ་བོ་ཞིག་འདུག་ད་ཧང་སང་རི་སྒང་དེ་འདྲའི་སྐྱིད་པོ་འདུག་ལྷན་རྒྱས་རྣམ་པ་ཚོ། ཁྱེད་རྣམ་པ་དུས་ཚོད་ནས་དེ་ཡུ་ལེར་པཱས་ཕེབས་མཁན་འགྲོ་ཡོད་ན་ཡུ་ལེར་པཱས་དེ་ས་ཆ་མིང་ཡུ་ལེར་པཱས་ལ་རེད། དཔེ་སྐྱིད་པོ་ཡོད་རེད་ཡ། མོ་ཊ་བཏང་སླེབས་ན་ལམ་ཁ་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚོ། ཁྱེད་རྣམ་པ་གཟིགས་ཀྱི་གཟིགས་ཀྱི་ཕེབས་རོགས་གནང་། ངས་བརྙན་ཐུང་བཟོ་གི་བཟོ་གི་བྱུང་། ད་ཡུ་ལེར་པཱས་ཀྱི་ཁོར་ཡུག་དེ་ངས་སྟོན་གི་སྟོན་གི་བྱུང་། དེ་ཁང་པ་དེ་ཚོ་ག་འདྲ་ལྟ་ད། ཨོ་རི་དེ་ཚོ་ལྟ་ད། ཝའོ། ད་ཡུ་ལེར་པཱས་རི་སྒང་སླེབས་ཟེར་ན་ད་ངས་སྟེང་བ་རྡོ་དེ་ཚོ་སྙིང་རྗེ་མོ་འདྲ་མཐོང་སོང་ཡ། བྲག་རི་དེ་ཚོ་ལྟ་ད། ཕ་གི་རྩེ་རྩེ་དེ་ཁང་པ་དེ་འདྲ་བོ་དེ་ཕ་གི་ལྟ་ད། ཕ་གི་ལྟ་ད། ཕ་གི་ལྟ་ད། སུད་སི་ཕ་གི་ཅིག་བེང་ཡིན་ཟེར་ད། བེང་ལྟ་ད། བྲག་རི་ཁང་པ་དེ་ཚོ་རྡོ་དེ་ཚོ་ལྟ་ད། འདི་ནི་མ་འདི་ནི་དེ་རྡོ་དེ་ཚོ་དེ། ཨོ་ད་ད་ད་སེམས་དེ་ཚོ་ག་འདྲ་ད་ད་ངའི་རོགས་པ་ཨ་ཁུ་ཁོར་ཚོ་ལ་འདི་ཚོ་ད་ད་དེ་ག་འདུག་ད་ག་འདྲ་བ་ཞིག་སེམས་ཅན་ད་བེ་འགྲོ་རྒྱུ་འདུག་ད་ད་ཁྱེད་སེམས་ཅན་གཉིས་ལས་ད་སེམས་ཅན་དཔེ་མང་འདུག་ཡ་ཡ། འགྲོ་སྐད་ཀྱི་སྐད་རྒྱག་འགྲོ། ར་མགོ་ཡིན་ས་དེ་དེ། ཨོ་ར་མགོ་རེད་ར་མགོ། ཨོ་ད་ཅིག་ད་ལྟ་དེའི་འོག་དེ་འདུག་ཡ། ཚོ་ལུག་པའི་སྦུག་དེ་འདུག་བ་དེ། ཡ་ཡ། དཔེ་ཆེན་པོ་དེ། ཆེན་པོ་ཅིག་རགས་པ་ཅིག་དེ་འདུག་བ་དེ་དེ་དེ། དེ་དེ་ཀྱེ། རྩེད་མོ་རྩེ་གི་ཟེར་ཁོ། ཡ་ཡ་རྩེད་མོ་རྩེ་ག་བ་འདུག་ཀྱེ་ར་མགོ་དཔེ་རིང་པོ་དང་འདི་ལྟ་དེ་དེ། ཡ་ཡ། དེ་འདིར་བཤད་ཀྱི་ད་ལྟ་སྤྲིང་བོག་ལ་དེ་འོང་དེ་རེད་དེ། དེ་མི་ཁ་ཤས་དེ་ར་སླེབས་འདུག་པར་རྒྱག་གི་འདུག་ཨ་ཧ་ད་དེ་སྤྲིང་བོག་རེད། ཨ་མ། དཔེ་རྡུང་ཁ་རྒྱག་གི་འདུག་ཁོང་ཚོ་དཔེ་སྙིང་ཡག་པོ་གཡུག་ཨ། དཔེ་ཡག་པོ་ཞིག་ད་རེད། ད་དེ་དཔེ་གཡེང་ཡོད་རེད། ད་ལས་སོང་ར་སྒོ་སྒོ་ཕྱི་སོ་ལ། ད་ད་ཁོང་ཚོ་ཨ། ཤ་བ་རྣ་བ་སྒོ་བ་བཟོ་དེ་སོང་མི་ལྷའི་སྒོ་ཕྱུགས་ཡིན། སྒོ་ཕྱུགས་དེ་སོང་མོ་ན་རེ་བའི་ཆེ་ལ་ཤོག་ད། དཔེ་མང་པོ་འདུག་རོ། ཡ། མི་བྱུང་པར་རྒྱག་ཅེས་ཐ་ནོ་དེ་ར་འདུག་དེ་བྲག་དེ་ཡོག་དེ་ཆེན་པོ་ཞིག་འདུག་དེ་ད། ཨ་ལས། ཁྱོད་རང་ཡར་བལྟས་ནས་བྲག་འོང་། འདི་ཡ་འདི་ཡ། དེ་ག་བ་འདུག་ད། ངས་དེ་མཐོང་པོ་མེད་ཁི་ཡག་པོ་ལྟ་དགོས། ད་དེ་བརླགས། ཚང་བརླགས། ཨ་ལེ་ལེ་ཡང་། ཡ་ཡ། ཡར་འགྲོ་འདུག་འདི་ནས་ཡར་འགྲོ་འདུག་འོང་། ད་འདི་ར་ཡོད་རེད་འདི་འདི། འདི་འདི་འདུག་འཐེན་འཐེན་ཚོ་འཐེན། འཐེན་མི་འདུག་དེ་ལ་འཐེན་མི་འདུག་ཚང་མ་འཐེན་ཚར་འདུག་ཨ་ལེ་འཐེན་ཡིན་ས་མ་རེད། མར་ཞིག་མི་འདུག་ད། ཁོང་ཚོ་པར་རྒྱབ་འདི་ཁྲོ་རེད་མི། མི་དེ་ཚོ་དེ་ར་འདུག་ཡ། དཔེ་ད་རུང་སླེབས། ད་སོང་སོང་དགོས་པོ་ལ་དེ་ཀ་ཀ་ཡ། སེམས་ཅན་མཐོང་གི་རེད་བསམ་སྟེ་མཐོང་སོང་ཨ་ད་འདྲེ་ཟེར། ད་ཡིན་གྱི་ཚིག་རེད་དཔེ་ཚ་བོ་ལོག་ཡོད་ད། རེད་བ། དེ་ཚོ་ཁོ་ཡི་ད་ཀེམ་ར་ཡག་པོ་རག་པ་ཚོ། ད་ཀེམ་ར་གང་ཚོ་བཙག་སོང་ས་རེད། རྩེ་ལས་བཙག་སྟངས་མོ་ཨ། རྩེ་ལས་བཙག་བཙག་ད་ཚོ་རེད། ཁོ་སྙིང་རྗེ་ཁ་ལག་སང་འགྲོ་ང་མ་ཕབ་གོ་ད་ད་མ་ལས་ས། མ་ལས་ད་དེ་དེ་རེད་ཚོ་ཡོད་ཚོ། དེ་ནི་ཚུར་ཕྱོགས་དེ་ལ་རྒྱལ་པོ་རིའི་ཁོངས་དེ་རེད་བསམ་གྱི་འདུག་དེ། ད་ཁོ་མ་མ་མ་ལས་བ་ཚོ་རག་པ་ཁོ་ཏོག་གོ་ར། ཡ་ཡ་ད་ད་ཚུར་ཕྱོགས། རྩྭ་ཟ་བ་འགྲོ་གོ་ད་ཁོ། རྩྭ་ད་དཔེ་ཁ་ཚོ་ད་ཁོ་ཚོ་དཔེ་ཆུ་བཏུང་ཉན་འགྲོ་དགོས་ཀྱི་རེད་ད། ར། ཨ་གོ་ཆུ་ཀི་མ་ལ་སྐྱིད་པོ་བཏང་ཡིན་ས་ཨ་བུ་ད་ད། ཨ་བུ་དཀར་ཆུང་ད། ཡིན་རོ་ད། ཟབ་ཟབ་ཅི་མ་གོ་ཆུ་ཀི་འགྲོ་ད་ཁོ་རེ། ཆུ་ཀི་ན་འདི་ཀ་ལི་ཀ་ཏ་ལི་རེད་ས་ད་ཀ་ལི་ཀ་ཏ་ལ་ཆུ་འདི། ཆོམ་ཆོམ། གཅིག་གཉིས་གསུམ། ཨ་ཡ་ཡ་ད་ཀོ་ལེ་སོ་ད་ཀོ་ལེ། ཆུ་ཡོད་གྲང་མོ་དེ་ར་རྐང་པ་ཆུ་བླུགས་ཡིན་པ། ཨའོ་ཡ་ཨོ་ཁ་ཁ་གྲང་ཁོ་གྲང་མོ་དེ་ར་ས། ཆུ་འདིར་བྱས་ཡ་འཁྱག་པ་ཡ་འཁྱག་པ་འཁྱག་པ་ར་ཤ། ཡི་རོགས་པ་ཁོ་ད་ཁོ་ད་སྐྱིད་པོ་ཅིག་བསྡད་དེ་སོག་སོག་གི་ད་ལ། ཆུ་རྐང་པ་བླུགས་ད་ཁུ་ཆུ་སུ། དེའི་གྲང་མོ་དེ་ཆུ་ཡ་ང་ད་བླུགས་ཐུབ་འདུག་ད་ད། ཨ་མ་ཆུ་གྲང་ལ་གི་ཆུ་སོ་ག་ཡི་ཟེར་ན་འདི་གངས་ཆུ་རོ། གངས་ཀྱི་ཆུ་རོ་ཡ་ཡི་གྲང་མོ་དེ་གི། ཨ་ཝ་ལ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 ་ཡ་ཡི་གྲང་མོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།